This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་གཉིས་སུ་ཡོད་པའི་གི་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ད་རིང་གི་ལས་རིམ་གཙོ་སྐྱོང་པ་བློ་བཟང་ཆོས་འཕེལ་ཡིན། ད་རིང་ང་ཚོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ནང་། ད་རིང་བོད་རྒྱལ་ལོ་2145་རབ་བྱུང་17་པའི་ས་ཁྱི་ལོ་ཡི་བོད་ཟླ་དང་པོ་ཚེས་25་དང་། ཕྱི་ལོ་2018་ལོ་ཡི་གི་ཕྱི་ཟླ་3་པ་ཚེས་11་གཟའ་ཉི་མའི་གི་ལས་རིམ་ཁག་རྣམ་པ་ཚོ་ལ་འབུལ་གི་ཡིན། དེ་ནས་ད་རིང་གི་ལས་རིམ་ཁག་གི་ཐོག་མ་ལ། གསུམ་བཅུའི་དུས་དྲན་ཐེངས་59་པ་དེ་བཞུགས་སྒར་རྡ་རམ་ས་ལ་གཟི་བརྗིད་ངང་ནས་སྲུང་བརྩི་ཞུས་ཡོད་པའི་སྐོར་གྱི་གནས་ཚུལ་བཅས་ད་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ས་ཐོག་ནས་བཏང་བའི་གི་གནས་ཚུལ་ནང་། གསུམ་བཅུའི་དུས་དྲན་ནི་སྲིད་སྐྱོང་མཆོག་གིས་གོང་ས་མཆོག་གིས་གཙོས་པའི་བླ་ཆེན་རྣམ་པ་ཡི་བཀའ་སློབ་སྙིང་ལ་བཅངས་ནས་ཚང་མས་རྡོག་རྩ་གཅིག་སྒྲིལ་བྱེད་དགོས་པ་དེ་གལ་ཆེན་པོ་རེད་ཅེས་གསུངས་སོང་། བལ་ཡུལ་གཞུང་ནས་ལོ་ལྟར་གསུམ་བཅུའི་དུས་དྲན་གྱི་མཛད་སྒོ་སྲུང་བརྩི་ཞུ་རྒྱུར་ཆོག་མཆན་བཀའ་འཁྲོལ་གནང་སྲོལ་མེད་པ་བཞིན་ད་ལོ་ཡང་བཀའ་འཁྲོལ་གནང་མེད་པར་བརྟེན་བོད་མི་ཚོས་ཕྱག་མཆོད་འབུལ་དང་སྨོན་ལམ་གསོལ་འདེབས་ཀྱི་ཐོག་ནས་དུས་དྲན་སྲུང་བརྩི་ཞུ་བཞིན་པ་ཡིན་ལེ་རེད་འགི། ལྡེ་ར་ལྡུན་བོད་པའི་གཞིས་སྒར་ཁག་མཉམ་རུབ་ཀྱིས་གསུམ་བཅུའི་དུས་དྲན་ཐེངས་59་པ་སྲུང་བརྩི་གནང་སོང་། མཐའ་མཇུག་ཏུ་དམིགས་བསལ་གྱི་གསར་འགྱུར་བཅས་ལས་རིམ་ཁག་གི་རྗེས་སུ་རིམ་པས་བྱས་ནས་རྣམ་པ་ཚོ་ལ་འབུལ་གི་ཡིན། ད་རིང་གི་གསར་འགྱུར་ཁག་རྒྱང་སྲིང་འབུལ་གི་ཡིན། གསུམ་བཅུའི་དུས་དྲན་ཐེངས་59་པ་དེ་བཞུགས་སྒར་རྡ་རམ་ས་ལ་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དེ་ཡང་ད་རིང་བཞུགས་སྒར་རྡ་རམ་ས་ལ་གསུམ་བཅུའི་དུས་དྲན་ཐེངས་59་པ་ཡི་མཛད་སྒོ་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་སྐུ་མགྲོན་གཙོ་བོ་རྒྱ་གར་གྲོས་ཚོགས་འོག་མ་ཡི་འཐུས་མི་ཤྲི་རི་ཇོར་ཇི་བྷའི་ཀར་མཆོག་དང་། བོད་མི་ཡི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་། རང་དབང་ཅན་གྱི་གི་ལས་ཁུངས་ཀྱི་འགན་གཙོ་རྣམ་པ། བོད་མི་མང་སྤྱི་འཐུས་རྣམ་པ་དང་། ལྷན་ཁང་ཁག་གི་དྲུང་ཆེ་ཆུང་རྣམ་པ། སྲིད་གཞུང་གི་ལས་བྱེད་དང་། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་སྡེ་སྐྱིད་སྡུག་ཁག་གི་འགན་འཛིན་རྣམ་པ་དང་། སེར་སྐྱ་མི་མང་། སློབ་ཕྲུག་སོགས་ཀྱི་གི་ཁྱོན་བསྡོམས་མི་མང་སྟོང་ཕྲག་ལྷག་གི་འདུ་འཛོམས་ཐོག་སྲུང་བརྩི་དུ་ཞུས་ཡོད་པ་དང་། དུས་དྲན་ཡི་མཛད་སྒོ་ཐོག་བོད་མི་དང་བོད་མི་ཡི་རྩ་དོན་ཆེད་དུ་རང་སྲོག་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་བཀའ་དྲིན་རྗེས་དྲན་དང་མྱ་ངན་གུས་བཏུད་ཆེད་ངག་བཅད་སྐར་མ་1་ཞུས་ཡོད་ཅིང་། དེ་རྗེས་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གསུམ་བཅུའི་དུས་དྲན་ཡི་ཐོག་ལ་གསུང་བཤད་འདི་ལྟར་གནང་ཡོད་པ་རེད། དེ་རིང་བོད་མི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་59་པའི་ཐོག་ཆིབས་བསྒྱུར་བསྐྱངས་མཁན་སྐྱབས་ཡུལ་དགེ་འདུན་གྱི་སྡེ་རྣམ་པ་དང་། དེ་རིང་གི་སྐུ་མགྲོན་གཙོ་བོ་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་ཇོར་ཇི་བྷེ་ཀར་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་ལས་ཟུར་རྣམ་པ། སྲིད་ཀྱི་ལས་བྱེད་ལས་ཟུར་རྣམ་པ་དང་། གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་འགན་འཁུར་མཁན་རྣམ་པ། གཞན་ཡང་སྐུ་མགྲོན་རྣམ་པ་དང་། བརྩེ་བའི་སློབ་ཕྲུག་རྣམ་པ། མི་མང་རྣམ་པ་བཅས་ལ་ངོས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་གི་ཉིན་མོ་འདི་ནི་རྒྱ་ནག་གུང་ཁྲན་དམར་ཤོག་གིས་བོད་རྒྱལ་ཁབ་ཆེན་པོ་བཙན་འཕྲོག་བྱས་ཏེ་མི་ལོ་59་ཧྲིལ་པོ་འཁོར་བའི་དུས་ཚིགས་ཤིག་ཡིན། རྒྱ་ནག་གུང་ཁྲན་དམར་ཤོག་གིས་བོད་ས་བཙན་བཟུང་བྱ་རྒྱུའི་སྲིད་བྱུས་བཟུང་སྟེ། དམག་དཔུང་གིས་བོད་ནང་བཙན་འཛུལ་བྱས་ཏེ་བསམ་ཡུལ་ལས་འདས་པའི་དྲག་གནོན་བྱས་པ་མ་ཟད། བོད་མིའི་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྐུ་ཕྱྭ་ལ་བསྡོ་བའི་ངན་བྱུས་བྱ་སྤྱོད་སྤེལ་ནས། ཆེས་ཛ་དྲག་གི་ཕྱི་ལོ་1959་ཟླ་བ་3་པའི་ཚེས་10་ཉིན་བོད་ཀྱི་རྒྱལ་ས་ལྷ་ས་ཆོལ་གསུམ་བོད་མི་རྣམས་ཀྱིས་མ་འདྲེས་བསམ་པ་གཅིག་མཐུན་གྱིས་རྒྱ་དམར་ལ་ཞི་རྒོལ་བྱས་སར། རྒྱ་དམར་གྱིས་དྲག་གནོན་བྱས་ཏེ་ཕོ་བྲང་པོ་ཏཱ་ལ་དང་ནོར་བུ་གླིང་ཁར་མེ་སྒྱོགས་བརྒྱབ་པ་སོགས་བོད་ཀྱི་ལོ་རྒྱུས་སུ་སྔར་བྱུང་མ་མྱོང་བའི་དུས་ངན་དེ་བོད་གངས་ཅན་པ་ཚོས་མི་རབས་ནས་མི་རབས་བར་བརྗེད་མི་སྲིད་པ་ཞིག་ཏུ་གྱུར་ཡོད། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱིས་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་ཡང་ཆབས་ཅིག་ཏུ་དུས་དྲན་སྲུང་བརྩི་ཞུ་བཞིན་ཡོད་པས། བོད་བསྟན་སྲིད་མི་རིགས་ཆེད་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་སྙིང་སྟོབས་དང་མཛད་རྗེས་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུ་དང་། ད་ལྟ་རྒྱ་གཞུང་གི་བཙན་བཀོད་སོགས་ནང་དཀའ་སྡུག་མྱོང་བཞིན་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། རྒྱ་གཞུང་གིས་ད་བར་བོད་ཀྱི་སྣོད་བཅུད་གཉིས་ཀ་དབང་བསྒྱུར་བྱས་རིང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་དང་། ཆོས་དད་རང་དབང་བཙན་འཕྲོག་སྐད་ཡིག་ཉམས་དམས། རང་བྱུང་ཁོར་ཡུག་ལ་གཏོར་སྐྱོན། བོད་ནང་མི་སེར་སྤེལ་བའི་སྲིད་བྱུས་སོགས་ཀྱིས་བོད་ཡུལ་རྒྱ་ཡུལ་དུ་བསྒྱུར་རྒྱུར་རིག་གནས་གསར་བརྗེ་ཆེན་པོ་ཟེར་བ་སོགས་ སྲིད་བྱུས་རབ་དང་རིམ་པ་སྤེལ་ཡོད། བོད་མི་རྣམས་ཀྱིས་སྲིད་བྱུས་དེ་དག་ལ་མི་འདོད་པའི་ཞི་རྒོལ་རིམ་པ་བྱས་ཀྱང་། རྒྱ་གཞུང་གིས་བོད་མི་རྣམས་ཀྱི་མངོན་འདོད་ལ་བདག་སྐྱོང་བྱ་རྒྱུ་ལྟ་ཅི། དེ་ལས་ལྡོག་སྟེ་མི་གཞི་ལས་འདས་པའི་དྲག་གནོན་དང་མནར་གཅོད་འོག་བོད་མི་འབུམ་ཕྲག་12་ལྷག་གི་ཚེ་སྲོག་འཕྲོག་ཅིང་དགོན་སྡེ་སྟོང་ཕྲག་དྲུག་ལ་རྩ་གཏོར་བཏང་ཡོད། ཕྱི་ལོ་2008་ལོར་བོད་ས་ཁྱོན་ཡོངས་ནས་ས་བྱི་ཞི་རྒོལ་ཆེན་མོའི་ལས་འགུལ་བྱུང་བ་དང་། ལྷག་པར་ཕྱི་ལོ་2009་ཟླ་བ་2་པའི་ཚེས་27་ཉིན་རྔ་པ་ཀིརྟི་དགོན་གྱི་གྲྭ་བཀྲ་བྷེ་ལགས་ཀྱིས་རང་ལུས་མེར་སྲེག་གནང་བ་ནས། ཉེ་སྔོན་ཕྱི་ལོ་2018་ཟླ་བ་3་པའི་ཚེས་7་ཉིན་ཨ་མདོ་རྔ་པ་རྨེ་རུ་མ་རུ་ཆེན་བཞི་པ་གནམ་མཚོ་སྡེ་པ་ནས་ཡིན་པ་རང་ལོ་44་ཡས་མས་ཙམ་སོན་པ་ཚེ་སྒོ་ལགས་ཀྱིས་རང་ལུས་མེར་སྲེག་གནང་བ་བཅས། ད་བར་ཤེས་རྟོགས་ར་འཕྲོད་གསལ་པོ་བྱུང་བ་ཁྱོན་བོད་མི་སེར་སྐྱ་ཕོ་མོ་རྒན་གཞོན་གྲངས་152་ཡིས་རང་ལུས་མེར་སྲེག་གནང་སྟེ། གོང་ས་མཆོག་བོད་ལ་གདན་ཞུ་དགོས་པ་དང་བོད་ལ་རང་དབང་དགོས་པའི་དགོས་འདུན་བཏོན་ཏེ་ཞི་རྒོལ་གནང་ཡོད། དེ་དག་གི་འབྱུང་རྐྱེན་གཙོ་བོ་ནི། རྒྱ་གཞུང་གིས་བོད་ནང་མཁྲེགས་འཛིན་གྱི་སྲིད་བྱུས་འོག་བོད་རིགས་ལ་དམིགས་བསལ་གྱི་དམ་དྲག་བྱས་ཏེ། གཞིས་བཞུགས་བོད་མི་རྣམས་ཀྱི་མངོན་འདོད་དང་རེ་བ་ལ་བདག་སྤྲོད་མི་བྱེད་པར། བོད་མི་རྣམས་བཙོན་རར་ཚུད་པ་ལྟ་བུའི་གནས་སྟངས་འོག་ཞི་རྒོལ་དེ་དག་བྱུང་བ་ཡིན་པ་གསལ་པོ་ཆགས་ཡོད། འདི་ལོ་ཕྱི་ཟླ་2་པའི་ཚེས་1་ནས་བཟུང་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གིས་ཆོས་ལུགས་ལས་དོན་ཁང་ཟེར་བའི་ཁྲིམས་སྲོལ་གསར་པ་ལག་བསྟར་བྱ་རྒྱུ་ཟེར་ནས། ཆོས་སྡེ་སོ་སོའི་མ་དངུལ་དང་ཆོས་ལུགས་ཀྱི་བྱེད་སྒོ་ཁག་ཚང་མར་རྒྱ་གཞུང་གིས་ཐེ་བྱུས་བྱས་ཏེ་དམ་དྲག་བྱེད་བཞིན་པ་ཙམ་དུ་མ་ཟད། ཆོས་ལུགས་དང་ཆབ་སྲིད་ཀྱི་བདེ་འཇགས་གཉིས་རྒྱ་གཞུང་གིས་ཉམས་མྱོང་མཉམ་བསྲེས་བྱས་ཏེ་ཆོས་དད་རང་དབང་ལ་དོ་ཕོག་བཟོ་བཞིན་ཡོད་ལ། རྒྱ་གར་དང་བལ་ཡུལ་དུ་ཡོད་པའི་ནང་པའི་གནས་ཆེན་ཁག་མཇལ་འདོད་ཡོད་པའི་བོད་མི་ཚོར་ཕྱི་སྐྱོད་ཐོངས་མཆན་སྤྲད་རྒྱུར་དམ་དྲག་དང་། གལ་ཏེ་ཐོངས་མཆན་སྤྲད་ཚེ་ཁག་ཐེག་དགོས་པ་དང་དུས་ཚོད་ངེས་མེད་ནང་ཕྱིར་ལོག་དགོས་པའི་བཀའ་རྒྱ་བཏང་བ་སོགས་ཀྱིས་སུན་གཙེར་བཟོ་བཞིན་ཡོད། ཕྱི་ལོ་2008་ཟླ་བ་དང་པོའི་ཚེས་24་ཉིན་ཨ་རིར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པར། རྒྱ་ནག་གཞུང་འབྲེལ་ཡིག་ཆ་ཞིག་ལག་སོན་བྱུང་བའི་ནང་། བླ་རུང་སྒར་དུ་གྲྭ་ཤག་གཏོར་བཤིག་དང་གྲྭ་བཙུན་ཕྱིར་འབུད་ཀྱི་ལས་རིམ་ཡོངས་རྫོགས་མཇུག་སྒྲིལ་ཟིན་རྗེས། རྒྱ་གཞུང་གིས་རྒྱ་ནག་དམར་ཤོག་ཚོགས་པའི་ལས་བྱེད་200་ཙམ་བསྐོ་གཞག་བརྒྱུད། མ་འོངས་པར་དགོན་པའི་འཛིན་སྐྱོང་དང་བདེ་འཇགས། དཔལ་འབྱོར། སློབ་ཁྲིད། སློབ་ཞུགས། དེ་བཞིན་སློབ་ཁྲིད་ཀྱི་ནང་དོན་གཏན་འབེབས་བཅས་ཀྱི་ལས་དོན་ཡོངས་རྫོགས་ཐོག་ལ་སྟངས་འཛིན་བྱ་རྒྱུའི་གནད་དོན་དེ་དང་འབྲེལ། ཨ་རིའི་གྲོས་ཚོགས་ཀྲམ་ལན་ཀྲོས་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཟུང་འབྲེལ་ཚོགས་གཙོ། གྲོས་ཚོགས་འཐུས་མི་སྐུ་ཞབས་ཇིན་མེག་གོ་ཝན་ལགས་ཀྱིས་ཨ་རིའི་གྲོས་ཚོགས་ནང་གླེང་སློང་གནང་བ་དང་། བླ་རུང་སྒར་དུ་རྒྱ་ནག་དམར་ཤོག་ཚོགས་པའི་ལས་བྱེད་200་ཙམ་བསྐོ་གཞག་བརྒྱུད། དམ་དྲག་དང་སྟངས་འཛིན་གྱི་ལས་དོན་བྱེད་ཤུགས་ཆེ་རུ་གཏོང་བ་ནས། བོད་ནང་གི་ཆོས་དད་རང་དབང་གི་གནས་སྟངས་ཇེ་སྡུག་ཏུ་གཏང་རྒྱུའི་སྲིད་བྱུས་འཛིན་པ་དང་། ད་ལྟའི་རྒྱ་ནག་གཞུང་གི་མངོན་གསལ་མིན་པའི་བྱ་བྱེད་མང་དག་ཅིག་སྤེལ་བའི་བརྒྱུད། གསེར་རྟ་བླ་རུང་སྒར་གཙོས་བོད་ཀྱི་དགོན་སྡེ་ཁག་ཅིག་གི་གྲྭ་བཙུན་ཕྱིར་འབུད་དང་། བོད་མི་མང་ཚོགས་ཀྱི་ཆོས་དད་རང་དབང་ལ་དམ་དྲག་སྔར་ལས་བྱེད་བཞིན་པ་གསལ་པོ་ཆགས་ཡོད། བོད་ནང་གཏེར་ཁ་སྔོག་འདོན་དང་ཤིང་ནགས་གཅོད་འབྲེག་གིས་མཚོན་རང་བྱུང་ཁོར་ཡུག་གི་རྣམ་པ་གཏོར་བཅོམ་ཚད་ལས་བརྒལ་བ་བཏང་དང་གཏོང་མུས་ཀྱིས་རྩྭ་ཐང་བྱེ་ཐང་དུ་གྱུར་བ་དང་། གཙང་ཆུ་འབག་བཙོག་ཏུ་གྱུར་བ། བོད་མཐོ་སྒང་གི་འཁྱགས་རོམ་བཞུར་ཚད་ཆེས་མགྱོགས་པའི་གནས་སྟངས་ཛ་དྲག་ཏུ་གྱུར་བཞིན་ཡོད། གཞན་ཡང་གཙང་ཆུ་དཀར་ཤེལ་དང་ལྷོ་ཆུ་བྱང་འདྲེན་ཟེར་བའི་ལས་འཆར་སྒྲིག་བཞིན་པ་སོགས་ཀྱིས་འཛམ་གླིང་སྤྱི་དང་། ཡང་སྒོས་གླིང་ཆེན་ཨེ་ཤེ་ཡའི་ནང་རང་བྱུང་ཁོར་ཡུག་ལ་དོ་ཕོག་ཐེབས་ཏེ་མི་མང་ཐེར་འབུམ་མང་པོའི་རང་བྱུང་འཚོ་གནས་ཐད་བསམ་བརྗོད་ལས་འདས་པའི་ཤུགས་རྐྱེན་ངན་པའི་མཇུག་འབྲས་ཡོང་ངེས་ཡིན་པར་བརྟེན། དེ་ནི་ཧ་ཅང་གི་བློ་འཚབ་བྱེད་དགོས་པ་ཞིག་ཏུ་གྱུར་ཡོད། དེ་ནི་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཀྱང་བོད་མི་ཡི་སྒྲིག་འཛུགས་ཀྱི་གསུམ་བཅུ་དུས་དྲན་ཡི་གསུང་བཤད་གནང་རྗེས་སྐུ་མགྲོན་གཙོ་བོ་རྒྱ་གར་གྲོས་ཚོགས་འོག་མ་ཡི་འཐུས་མི་སྐུ་ཞབས་ཤྲི་རི་ཇོར་ཇི་བྷ་ཀི་མཆོག་གིས་ཀྱང་གསུང་བཤད་གནང་ཡོད་པ་རེད། ཡང་ཨ་རིའི་གྲོས་ཚོགས་འོག་མ་ཡི་དམངས་གཙོ་ཚོགས་པའི་གི་དབུ་ཁྲིད་ལྕམ་ནེན་སི་ཕེ་ལོ་སི་མཆོག་གིས་གསུམ་བཅུ་དུས་དྲན་ཐེངས་59་པ་ཡི་ཐོག་ལ་གསུང་འཕྲིན་ཞིག་བསྩལ་ཡོད་པའི་ནང་། བོད་མི་ལ་མིང་དོན་མཚུངས་པའི་གི་རང་སྐྱོང་ཡོང་ཐབས་སུ་རྒྱལ་སྤྱི་ཡི་ཐོག་ནས་སྔར་ལས་ལྷག་པའི་གི་འབད་བརྩོན་གནང་རྒྱུ་འདི་གལ་ཆེན་པོ་ཡིན་ལུགས་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀ་ཡི་གྲོས་ཚོགས་གོང་མ་གི་འཐུས་མི་སྐུ་ཞབས་པཱ་ཀི་ལེ་ཧི་མཆོག་གིས་གྲོས་ཚོགས་འོག་མ་ཡི་ནང་ལ་གྲོས་གཞི་གྲོས་འཆར་ཞིག་བཏོན་ཡོད་པ་དང་། དེ་ཡི་ནང་ལ་བོད་མི་ཡི་གཞི་རིམ་གྱི་འགྲོ་བ་མི་ཡི་ཐོབ་ཐང་དང་རང་ཐག་རང་གཅོད་ཀྱི་ཐོབ་ཐང་ཚུད་པའི་གི་རང་དབང་བཅས་པ་ལ་རྒྱབ་སྐྱོར་ནན་པོ་གནང་ཡོད་པ་རེད། ལྕམ་ནན་སི་ཕེ་ལོ་སི་མཆོག་གི་གསུང་འཕྲིན་དེ་ཡི་ནང་ལ་མུ་མཐུད་ནས་གི་འཁོད་པ་ཡིན་ན། ང་ཚོ་གི་དཔལ་འབྱོར་ལ་བསམ་གཞིག་བྱས་ཏེ། བོད་ནང་གི་འགྲོ་བ་མི་ཡི་ཐོབ་ཐང་ལ་སྐད་ཆ་མ་བཤད་པ་ཡིན་ན། འཛམ་གླིང་གི་ས་ཕྱོགས་གང་ས་ལ་འགྲོ་བ་མི་ཡི་ཐོབ་ཐང་ཐོག་ལ་གཏམ་བཤད་བྱེད་པའི་གི་བཟང་སྤྱོད་ཀྱི་འགན་ཁུར་དེ་མེད་ལུས་ཆགས་པ་རེད་ཅེས་ནན་སི་ཕེ་ལོ་སི་མཆོག་གིས་ནན་བརྗོད་གནང་ཡོད་པ་རེད། ད་རུང་ཁོང་གིས་ང་ཚོ་གི་གོང་ས་ཏཱ་ལའི་བླ་མ་མཆོག་དང་བོད་མི་མང་ལ་ཡིད་ཆེས་སླར་གསོ་བྱས་ཏེ། བོད་མི་ལ་མིང་དོན་མཚུངས་པའི་གི་རང་སྐྱོང་ཡོང་ཐབས་དང་། ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཡོང་རྒྱུ་ལ་འབད་བརྩོན་སྔར་ལས་ལྷག་པ་དུ་བྱེད་དགོས་ཅེས་ཁོང་གིས་གསུངས་ཡོད་པ་རེད། ལྕམ་ནན་སི་ཕེ་ལོ་སི་མཆོག་གི་གསུང་འཕྲིན་དེ་ཡི་ནང་ལ་ད་རུང་མུ་མཐུད་ནས་གི་འཁོད་པ་ཡིན་ན། དེང་སྐབས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་པའི་གི་གནས་སྟངས་དེ་ཡ་ང་བ་ཞིག་ཡོད་བཞིན་པ་དེ་ཡི་ཐོག་ལ། ཞི་བདེ་ལ་དགའ་བའི་གི་སྐྱེ་བོ་ཀུན་གཅིག་གིས་བོད་དོན་ཐོག་ལ་གཏམ་བཤད་སྤེལ་དགོས་པ་དེ་གལ་ཆེན་པོ་རེད། ཇི་སྲིད་བོད་མི་སྐྱེས་ཕོ་མོ་བྱིས་པ་དང་བཅས་པར་རང་གི་ཆོས་དང་རིག་གཞུང་ལ་རང་དབང་དང་། ཆེ་མཐོང་ལྡན་པའི་གི་ལག་བསྟར་བྱེད་རྒྱུ་དེ་ཡི་ཐོག་ལ་རང་དབང་ཐོབ་དགོས་པ་ཞིག་རེད་ཅེས་ཨ་རིའི་དམངས་གཙོ་ཚོགས་པའི་གི་དབུ་ཁྲིད་ལྕམ་ནན་སི་ཕེ་ལོ་སི་མཆོག་གིས་གསུངས་ཡོད་པ་རེད། དེ་ནི་ད་རིང་ང་ཚོ་ས་གནས་ས་ཐོག་ནས་བཏང་བའི་གི་གནས་ཚུལ་ནང་། གསུམ་བཅུ་དུས་དྲན་ཐེངས་59པ་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་བླ་ཆེན་ཁག་གི་བཀའ་སློབ་དེ་སྙིང་ལ་བཅངས་ནས་གི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཅེས་བཀའ་གནང་ཡོད་པ་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་གིས་བཞུགས་སྒར་རྡ་རམ་ས་ལ་ནས་བཏང་བའི་གི་གནས་ཚུལ་ཞིག་ཉན་རོགས་གོ། ཕྱི་ལོ་2018ཕྱི་ཟླ་3པ་ཚེས་10ཉིན། རྒྱ་གར་རྡ་རམ་ས་ལ་བོད་གཞུང་མང་གཉིས་ཀྱིས་གསུམ་བཅུའི་དུས་དྲན་སྲུང་བརྩི་སྐབས། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མི་ཚོས་གོང་ས་མཆོག་གིས་གཙོས་པའི་བླ་ཆེན་རྣམ་པ་ཡི་བཀའ་སློབ་སྙིང་ལ་བཅངས་ནས། ཚང་མས་རྡོག་རྩ་གཅིག་སྒྲིལ་བྱེད་དགོས་པ་དེ་གལ་ཆེན་པོ་རེད་ཅེས་གསུངས་སོང་། 1963པའི་ལོ་ལ་རྡོ་རྗེ་གདན་ལ་བོད་ཆོལ་ཁ་གསུམ་གྱི་བོད་མི་དབུས་པའི་བླ་ཆེན་ཁག་གནད་ཡོད་མི་སྣ་ཚང་འཛོམས་ཐོག་ནས་ད་གོང་ས་མཆོག་ལ་མནའ་གན་ཆེན་པོ་ཅིག་ཕུལ་བ་རེད། ད་མནའ་ཆེན་པོ་ཅིག་བསྐྱལ་བ་རེད། དེ་དུས་ག་རེ་ཞུས་ཡོད་རེད་ཟེར་ན། ཨ་ནི་བོད་མིའི་ཆོལ་ཁ་གསུམ་ཆོས་བརྒྱུད་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་བྱས་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་བོད་རྩ་དོན་ལ་ཞབས་ཕྱི་ཞུ་གི་ཡིན། རྩ་དོན་རྩོད་ཀྱི་ཡིན་ཞེས་ཅིག་ཞུས་ཡོད་རེད། དེ་ཡིན་པ་ཡིན་ན་ཡང་ཉེ་ཆར་ང་ཚོའི་སྤྱི་ཚོགས་ནང་ལ་ཆོལ་ཁ་གི་འཐེན་འཁྱེར་དེ་ཤུགས་ཆེ་རུ་འགྲོ་གི་ཡོད་པ་འདི་དངོས་ཡོད་ཀྱི་གནས་ཚུལ་རེད། དེའི་རྐྱེན་གྱིས་ཉེ་ཆར་ལོ་གསར་གྱི་ཚེས་པ་15ཉིན་མོ་གོང་ས་མཆོག་ནས་ཡིན་པ་ཡིན་ན་ཡང་ད་ང་ཚོ་ཆོལ་ཁ་གི་འཐེན་འཁྱེར་བྱེད་རྒྱུ་ཡོད་མ་རེད། རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ཞེས་བྱས་བཀའ་ནན་པོ་ཕེབས་ཡོད་རེད། ད་ག་ནང་བཞིན་ས་སྐྱ་གོང་མ་གི་ཡིན་པ་ཡིན་ན་ཡང་བོད་མི་ནང་ཁུལ་ལ་གཅིག་སྒྲིལ་དགོས་རེད་ཞེས་ཉེ་ཆར་རང་བཀའ་ནན་པོ་ཕེབས་ཡོད་རེད། ཀརྨ་པ་རིན་པོ་ཆེ་གི་ཡིན་པ་ཡིན་ན་ཡང་ནིའུ་ཡོག་ལ་ཆོལ་ཁ་གི་འཐེན་འཁྱེར་བྱེད་རྒྱུ་མི་འདུག་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་འདུག་ཞེས་བྱས་བཀའ་ཕེབས་ཡོད་རེད། ད་ག་ནང་བཞིན་རྡ་རམ་ས་ལ་ལ་ལོ་གསར་གྱི་ཉིན་མོ་ཀིརྟི་རིན་པོ་ཆེ་ནས་ཡིན་པ་ཡིན་ན་ཡང་ད་ཆོལ་ཁ་གི་འཐེན་འཁྱེར་བྱེད་རྒྱུ་ཡོད་མ་རེད། བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། ནུས་པ་ཚང་མ་མཉམ་དུ་སྤུངས་དགོས་རེད་ཞེས་བྱས་བཀའ་སློབ་རིམ་པས་ཕེབས་ཡོད་རེད། ད་གོང་ས་མཆོག་དབུས་པའི་བླ་ཆེན་ཁག་མང་པོ་ཅིག་གིས་ཉེ་བའི་ཆ་ནས་བཀའ་སློབ་འདི་འདྲ་ཕེབས་ཡོང་དུས་སྐབས་ལ་སྤྱི་ཚོགས་ནང་ལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་དེ་ཆོལ་ཁ་གི་འཐེན་འཁྱེར་བྱེད་རྒྱུ་མེད་པ་དེ་ཡིད་ལ་བཅང་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་ཞིག་རེད། ཡང་སྲིད་སྐྱོང་མཆོག་གིས་ཆོལ་ཁ་གསུམ་པོ་དེ་སྐྱིད་ན་སྐྱིད་མཉམ་དང་། སྡུག་ན་སྡུག་མཉམ་ཡིན་སྐོར་འདི་འདྲ་ཞིག་གསུངས་སོང་། ང་ཚོ་ལ་རྒྱལ་ཁབ་གཅིག་རེད། འགོ་ཁྲིད་གཅིག་ཡོད་རེད། རྩ་དོན་གཅིག་རེད། བོད་ཀྱི་རྒྱལ་དར་གཅིག་རེད། གསུམ་བཅུ་དུས་དྲན་གཅིག་རེད། ང་ཚོ་ལོ་གསར་བཏང་ཚར་ཟིན་པ་ལོ་གསར་གཅིག་རེད། སྐྱིད་ན་སྐྱིད་སྡུག་གཅིག་རེད། སྡུག་ན་སྐྱིད་སྡུག་གཅིག་རེད། ཆོལ་ཁ་ཡི་འཐེན་འཁྱེར་དེ་ནི་དགྲ་དགའ་གཉེན་སྡུག་གི་ལས་ཤིག་ཡིན་སྐོར་ཡང་སྲིད་སྐྱོང་མཆོག་གིས་འདི་འདྲ་ཞིག་གསུངས་སོང་། ང་ཚོའི་གཅིག་སྒྲིལ་དོ་ཕོག་འགྲོ་བའི་གནས་ཚུལ་ཆགས་པ་ཡིན་པ་ཡིན་ན་དགྲ་དགའ་གཉེན་སྡུག་ཟེར་མཁན་ཆགས་དགོས་རེད། ཡང་སྲིད་སྐྱོང་མཆོག་གིས་ང་ཚོ་ལ་ཕྱི་ཡི་དགྲ་ལས་ཀྱང་ནང་གི་དགྲ་དེ་ཉེན་ཁ་ཆེ་བ་ཞིག་ཡིན་པས། དེ་ངེས་པར་དུ་ཚང་མས་གཟབ་གཟབ་བྱེད་དགོས་སྐོར་འདི་འདྲ་ཞིག་གསུངས་སོང་། ཕྱིའི་གི་དགྲ་དང་ནང་གི་དགྲ་བརྩིས་པ་ཡིན་པ་ཡིན་ན། ནང་གི་དགྲ་དེ་ཉེན་ཁ་ཆེ་ཡ་འདྲ་པོ་ཞིག་འདུག་ཕྱིའི་གི་དགྲ་གསལ་པོ་ཞེ་དྲག་རེད། རྒྱ་ནག་གུང་ཁྲན་ཏང་རེད། དོལ་རྒྱལ་རྗེས་འབྲང་པ་ཚོ་རེད། ནང་གི་དགྲ་དེ་ཆོལ་ཁ་གི་འཐེན་འཁྱེར་བྱེད་མཁན་ཚོ་རེད། ཆོལ་ཁ་གི་འཐེན་འཁྱེར་བྱེད་མཁན་གྱི་རྣམ་པ་དེ་ག་འདྲའི་ཐོག་ནས་ཡོང་གི་རེད་ཟེར་ན། སྤྱི་ཚོགས་ལ་འགན་འཁྱེར་མཁན་གྱི་མི་སྣ་འགའ་ཤས་ཤིག་ཕ་མ་སྤུན་ཀྱག་གིས་འོ་ད་ང་ལྷ་ས་རེད་ད། ང་ཁམས་པ་རེད་ད། ང་ཨ་མདོ་རེད་ད། ད་རང་རྒྱབ་སྐྱོར་བྱས་ཆོག་ཨ། ནང་མི་སྤུན་ཀྱག་གི་གནོན་ཤུགས་སླེབས་ཡོང་གི་རེད། དེ་སོང་ཙང་འདི་ནམ་ཡང་བྱེད་རྒྱུ་མི་འདུག་ཞེས་ཅིག་ཞུ་ཡ་ཡིན། འདས་པའི་ལོ་རྒྱུས་ལ་བལྟས་པ་ཡིན་ན། ཆོལ་ཁ་གསུམ་ཀ་ནས་བྱས་རྗེས་བཞག་མཁན་བྱུང་ཡོད་པས་མ་ཚད། ཆོལ་ཁ་གསུམ་ཀ་ནས་ཞབས་འདྲེན་ཞུ་མཁན་ཡང་ཡོང་གི་ཡོད་སྐོར་འདི་འདྲ་ཞིག་གསུངས་སོང་། ངའི་ཆོལ་ཁ་ཡག་ག་ཡིན། ངས་ཁྱེད་རང་ཆོལ་ཁ་སྡུག་ག་ཡིན་ཟེར་ཡ་ཡོད་མ་རེད། ཞབས་འདྲེན་ཞུ་མཁན་ཆོལ་ཁ་གསུམ་ཀ་ནས་བྱུང་ཡོད། འདི་སོང་ཙང་ཕར་ཕྱོགས་ཆོལ་ཁ་དེ་འགྲིག་ཡོད་མ་རེད། གང་ཚེ་ཞབས་འདེགས་ཞུས་ཡོད་རེད། ངའི་ཆོལ་ཁ་ཡག་པོ་ཡིན་ཟེར་དུས་ཚོད་ཡོད་མ་རེད། འདི་བདེན་པ་མ་རེད། ཆོལ་ཁ་གསུམ་བྱས་རྗེས་ཆེ་བྱུང་ཡོད་རེད། ཆོལ་ཁ་གསུམ་ནས་ཞབས་འདེགས་བྱེད་མཁན་བྱུང་ཡོང་བསྡད་དགོས་རེད། མཇུག་ཏུ་སྲིད་སྐྱོང་མཆོག་གིས། ཕྱི་རྒྱལ་དུ་ཡོད་པའི་བོད་མི་ཚོས་རང་གི་ཕྲུ་གུ་ལ་བོད་ཡིག་དང་བོད་སྐད་སློབ་དགོས་པ་ལས་ཆོལ་ཁ་བར་འཐེན་འཁྱེར་བྱ་རྒྱུ་རྩ་བ་ནས་མ་སློབ་རོགས་ཞེས་འབོད་སྐུལ་གནང་སོང་། ཕྱི་རྒྱལ་ཁག་ལ་ཡོད་པའི་ཁག་ལ་ངས་ཞུས་པ་ཡིན། སོ་སོའི་སྤུ་གུ་ཚོ་ལ་བསླབ་ཡག་དེ་བོད་ཡིག་བོད་སྐད་རེད། བོད་ཡིག་བོད་སྐད་མ་ཤེས་པར་ཆོལ་ཁ་གི་འཐེན་འཁྱེར་དེ་མ་བསླབ་རོགས་གྱིས། ཐ་མག་ཉལ་ཐ་དེ་མ་སྤྲད་རོགས་གྱིས་ཞུས་བསྡད་ཀྱི་ཡོད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། དེ་ནས་བལ་ཡུལ་ནང་ལ་བལ་ཡུལ་གཞུང་གི་གསུམ་བཅུ་དུས་དྲན་ཐེངས་59པ་དེ་ལ་སྲུང་བརྩི་ཞུ་རྒྱུ་ལ་དམ་དྲག་བྱས་ཡོད་པ་སྐོར། བལ་ཡུལ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཟླ་བ་སྒྲོལ་མ་གིས་བཏང་བའི་གི་གནས་ཚུལ་ཞིག་ཉན་རོགས་གོ། དེ་ཡང་ཕྱི་ཟླ་3པའི་ཚེས་10ཉིན་མོ་འདི་བཞིན་བོད་མི་ཚོས་ཕྱི་ལོ་1959ལོ་ནས་བཟུང་ལོ་ལྟར་རང་དབང་སྒེར་ལངས་ཀྱི་དུས་དྲན་སྲུང་བརྩི་ཞུ་སྲོལ་ཡོད་ཅིང་། ཉིན་འདིར་བོད་མི་གནས་སྡོད་བྱེད་ས་ཡི་རྒྱ་བལ་འབྲུག་གསུམ་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བོད་ལ་རང་དབང་དགོས་པའི་འབོད་ཚིག་སྐད་འབོད་བྱས་པ་སོགས་ཆབ་སྲིད་ཀྱི་ལས་འགུལ་སྣ་ཚོགས་སྤེལ་བཞིན་ཡོད་ནའང་། བལ་ཡུལ་གཞུང་གི་ཕྱི་ཡི་གནོན་ཤུགས་ལ་བརྟེན་ནས་བལ་ཡུལ་ཁུལ་དུ་ཡོད་པའི་བོད་མི་སྐྱབས་བཅོལ་བ་ཚོས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་རྒྱུར་ལོ་ཤས་སྔོན་ནས་བཀག་སྡོམ་བཟོ་བ་བཞིན། ད་ལོ་ཡང་མཛད་སྒོ་སྲུང་བརྩི་ཞུ་རྒྱུར་ཆོག་མཆན་སྤྲད་མེད་པའི་སྐོར། བལ་ཡུལ་བོད་མི་དོན་གཅོད་སྐུ་ངོ་ཚུལ་ཁྲིམས་རྒྱ་མཚོ་མཆོག་གིས་འགྲེལ་བརྗོད་གནང་དོན་ལ། ཀཐ་མན་ཌུ་ནང་དབུས་ལ་ད་མི་མང་འདུ་འཛོམས་བྱས་རེད། ལོག་ཚུར་ངོ་རྒོལ་གྱི་སྐད་འབོད་དེ་ཚོ་ལས་འགུལ་དེ་ཚོ་ནི་མ་སྤེལ་རོགས་གནང་ཟེར་ང་ཚོས་འབོད་སྐུལ་ཞུས་ཡོད། དེ་དང་ད་ཕྱོགས་མཚུངས་ང་རང་ཚོའི་གི་ད་གལ་ཆེ་ཤོས་དེ་ང་ཚོ་གསུམ་བཅུ་དུས་དྲན་དེ་ང་ཚོ་སྲུང་བརྩི་བྱེད་དགོས་དེ་ང་ཚོའི་གི་ད་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ང་ཚོས་ད་བྱེད་ཐུབ་པ་དེ་གལ་ཆེ་ཤོས་སུ་ཁྱིམ་ཚང་ནང་ཡིན་ན་རེད། གཞིས་ཆགས་ཁག་ནང་ལོགས་ལ་ཐུབ་ཀྱི་ཡོད་ན་ནི་ཕྱག་མཆོད་འབུལ་བྱས་ཏེ་སྨོན་ལམ་གསུང་འདོན་བྱས་ཏེ་ནི་གལ་ཆེན་པོ་རེད། དེ་ཅི་མི་གནང་རོགས་གནང་ཞུས་ཡོད། བལ་ཡུལ་གཞུང་ལ་ལོ་ལྟར་གསུམ་བཅུའི་དུས་དྲན་གྱི་མཛད་སྒོ་སྲུང་བརྩི་ཞུ་རྒྱུར་ཆོག་མཆན་ཞུས་ཀྱང་བཀའ་འཁྲོལ་གནང་སྲོལ་མེད་པ་བཞིན། ད་ལོ་ཡང་བཀའ་འཁྲོལ་གནང་མེད་པར་བརྟེན། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་མངའ་ཁོངས་སུ་ཡོད་པའི་བཙན་བྱོལ་བོད་མི་ཡི་ཚོགས་པ་སྐྱིད་སྡུག་ཁག་ལ་འདི་ལོའི་ཕྱི་ཟླ་3པའི་ཚེས་6ཉིན་བལ་ཡུལ་བོད་མིར་དོན་གཅོད་ཁང་གིས་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་བའི་ནང་། བལ་ཡུལ་གཞུང་གིས་བོད་མིར་གསུམ་བཅུའི་དུས་དྲན་ཐེངས་59པར་སྲུང་བརྩི་ཞུ་རྒྱུར་ཆོག་མཆན་སྤྲད་མེད་པར་བརྟེན། བཙན་བྱོལ་བོད་མི་ཡོངས་ནས་གནད་ཡོད་གཞུང་གི་ཁྲིམས་དང་སྒྲིག་ལམ་ལ་བརྩི་སྲུང་བྱས་ཏེ། གསུམ་བཅུའི་དུས་དྲན་ཉིན་མི་མང་འདུ་འཛོམས་དང་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་རིགས་རྩ་བ་ནས་མི་སྤེལ་བའི་འབོད་སྐུལ་ནན་པོ་ཞུ་བ་དང་སྦྲགས། བོད་མི་བྱེ་བྲག་སོ་སོ་ཡི་རང་ཁྱིམ་དུ་དུས་དྲན་ཉིན་ཕྱག་མཆོད་འབུལ་དང་སྨོན་ལམ་གསུང་འདོན་ལ་སོགས་ཀྱི་རྣམ་དཀར་དགེ་བའི་ལས་ལ་མངོན་པར་འབད་གནང་བའི་གལ་ཆེན་གསལ་བསྒྲགས་སྤེལ་བ་བཞིན། ཕྱི་ཟླ་3པའི་ཚེས་10ཉིན་བལ་ཡུལ་གྱི་ཆོས་ལྡན་བྱ་རུང་ཁ་ཤོར་ས་ཁུལ་གཙོ་བོར་གྱུར་པའི་བཙན་བྱོལ་བོད་མིར་ཚོང་གཉེར་བ་ཚོ་ཡི་ཚོང་ཁང་དང་ཟ་ཁང་ལ་སོགས་ཕལ་ཆེ་བ་སྒོ་བརྒྱབ་ཡོད་ལུགས་དང་། ཕྱི་ཚེས་10ཉིན་ཆོས་ལྡན་སྐོར་ལམ་ཉེ་འཁོར་གྱི་མ་ཎི་ལྷ་ཁང་དང་དགོན་པ་ཁག་ནང་བོད་མིར་ཕྱག་མཆོད་འབུལ་གནང་མཁན་སྔར་ལས་མང་བ་འདུག་ལ། མཆོད་རྟེན་ཆེན་མོ་བྱ་རུང་ཁ་ཤོར་གྱི་སྐོར་ལམ་དང་ཕྱི་ནང་གི་ལམ་ཆེན་སྲང་ལམ་ཡོད་ཚད་ལ་འབྲུ་ཆས་མ་གོན་པའི་སོ་པ་ཉེན་རྟོག་མ་དང་དྲག་ཆས་ཉེན་རྟོག་མ་ལ་སོགས་ཉེན་རྟོག་དམག་མིས་བསྐོར་ནས་བོད་མི་ཞབས་ཞུ་ལ་ལྟ་སྲུང་བཟོ་བཞིན་པ་ཡིན་ལུགས་བཅས་བལ་ཡུལ་ལ་ལི་པུར་འཇོ་ཁེལ་གཞིས་ཆགས་རུ་བོད་མི་ཚོས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར་དོན་གཅོད་དྲུང་ཆེ་སྐུ་ངོ་མི་དམངས་ཚེ་རིང་མཆོག་གིས་འགྲེལ་བརྗོད་གནང་དོན་ལ། ད་ལྟ་ཇ་ལི་ཁེལ་གྱི་གཞིས་ཆགས་ཀྱི་ཚོང་ཁང་ནང་ལ་ནི་ང་ཚོ་ཞོགས་ཀས་ནས་བྱས་ན་ནི་མཛད་སྒོ་འཛོམས་ཡས་དང་ནི་གསུང་འཕྲིན་སྒྲོག་ཡས་དང་དེ་རྗེས་ལ་བསང་གསོལ་དང་དེ་འདྲས་ཤིག་དེ་རིང་ང་ཚོ་བྱུང་སོང་། ཡིན་ནའི་ད་དེ་ཕྱི་ལོགས་ལ་ནི་དེ་འདྲའི་མཛད་སྒོ་དེ་འདྲས་ཕྱིར་འཛོམས་ན་འགྲིག་གི་མ་རེད་ཅེས་ལབ་ཀྱི་འདུག་དེ་ད་ལྟ་ཇ་ལི་ཁེལ་རྩིས་གཞི་དེ་ད་ལྟ་ང་ཚོ་དམིགས་བསལ་གྱི་དཀའ་ངལ་མེད་པ་ཐོག་ནས་དེ་འདྲས་ཅིག་བྱུང་སོང་ཞེས་ཞུ་ཡས་ཡིན། ཉེ་བའི་ལོ་ཤས་ནས་བཟུང་བལ་ཡུལ་གཞུང་གིས་བོད་མིར་དུས་ཆེན་ཁག་སྲུང་བརྩི་ཞུ་རྒྱུར་བཀག་སྡོམ་བཟོ་བཞིན་པ་ལ་བརྟེན་ནས་མ་འོངས་པར་བོད་མིར་འགྲོ་འདུག་སྤྱོད་གསུམ་ལ་དཀའ་ངལ་ཇེ་ཆེར་འགྲོ་ངེས་ཡིན་པའི་སྐོར་སྐུ་ངོ་མི་དམངས་མཆོག་གིས་འགྲེལ་བརྗོད་འདི་ལྟར་གནང་སོང་། ད་བལ་ཡུལ་ནང་གི་སྤྱི་བཏང་བོད་པ་ཚོའི་གནས་སྟངས་ནི་ད་དེ་ལོ་རེ་ལོ་རེ་སྡུག་ཏུ་སྡུག་ཏུ་འགྲོ་བ་ཅིག་དང་དམ་དྲག་ཆེ་རུ་ཆེ་རུ་འགྲོ་བ་ཞིག་བསྡད་ཀྱི་འདུག་ད་དེ་སྔ་འདྲ་བོ་བྱས་ན་གསུམ་བཅུ་དུས་དྲན་དང་དམངས་གཙོ་དུས་ཆེན་གཉིས་བཏང་ཆོག་གི་ཡོད་མ་རེད། ཡིན་ན་དེ་མིན་གྱི་ད་ལྟ་སྐུའི་འཁྲུངས་སྐར་དུས་ཆེན་དང་ཨ་ནི་ནོ་བེལ་ཞི་བའི་གཟེངས་རྟགས་ལོ་གསར་ཚེས་གསུམ་གྱི་བསང་གསོལ་དེ་བཏང་ཆོག་གི་ཡོད་རེད། ཡིན་ནའི་ད་ད་ལོ་འདིའི་ཐོག་ལ་དམ་དྲག་ཤུགས་ཆེ་ཆེ་འགྲོ་མཁན་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་ལྟ་བལ་ཡུལ་ནང་ད་དངོས་གནས་ཀྱི་བོད་པ་ཚོ་ལ་དཀའ་ངལ་དེ་ཇེ་ཆེ་རུ་ཆེ་རུ་འགྲོ་མཁན་འདྲ་བོ་ཆགས་ས་རེད་བསམ་གྱི་འདུག་ཞེས་ཞུ་ཡ་ཡིན། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་མཁོ་གཏོང་བ་སྒྲོལ་མ་ཡིན། དེ་ནས་ས་གནས་ལྡེ་ར་ལྡུན་དུ་བོད་མི་རྣམས་ཀྱིས་གསུམ་བཅུ་དུས་དྲན་ཐེངས་59པ་དེ་སྲུང་བརྩི་ཞུས་ཡོད་པ་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་གིས་ལྡེ་ར་ལྡུན་ནས་བཏང་བའི་གི་གནས་ཚུལ་ཞིག་ཉན་རོགས་གོ། ཕྱི་ལོ་2018ཕྱི་ཟླ་3པའི་ཚེས་10ཉིན་ལྡེ་ར་ལྡུན་བོད་མིའི་ཁྲོམ་སའི་མདུན་དུ། ལྡེ་ར་ལྡུན་ས་ཁུལ་བོད་པའི་གཞིས་སྒར་ཁག་མཉམ་རུབ་ཀྱི་ཐོག་ནས། བོད་རང་དབང་སྒེར་ལངས་བྱས་ནས་མི་ལོ་59འཁོར་བའི་གསུམ་བཅུ་དུས་དྲན་སྲུང་བརྩི་གནང་སྟེ། ཐོག་མར་སྐུ་མགྲོན་གཙོ་བོ་རྒྱ་གར་ལྡེ་ར་ལྡུན་མངའ་སྡེའི་བོད་དོན་རྒྱབ་སྐྱོར་བ་ནི་ལམ་སེ་ཀ་མཆོག་དང་མགུ་མི་སིང་མཆོག་པ་ཀ་འདེ་བི་བཅས་ནས་སྣང་གསལ་ཞལ་དབྱེ་དང་། དེ་ནས་རྒྱ་བོད་གཉིས་ཀྱི་རྒྱལ་གླུ་སོགས་བཏང་གྲུབ་རྗེས། བོད་ནང་རང་ལུས་མེར་སྲེག་གནང་མཁན་རྣམས་ཀྱི་ཆེད་མྱ་ངན་གུས་འདུད་ཀྱིས་གནང་སོང་། དེ་ནས་ལྡེ་ར་ལྡུན་ས་གནས་དབུ་འཛིན་ནོར་བུ་ལགས་ནས་བོད་མི་མང་སྲིད་སྐྱོང་གིས་སྤེལ་བའི་གསུང་འཕྲིན་སྒྲོག་སྦྱང་གནང་གྲུབ་མཚམས། ཁོང་ནས་ང་ཚོ་བཙན་བྱོལ་དུ་ཡོད་པའི་བོད་མི་ཉུང་ཤས་ལས་མེད་པ་ཡིན་དུས། ཚང་མས་གོང་ས་མཆོག་གི་བཀའ་དགོངས་བཞིན་ཡ་རབས་སྤྱོད་བཟང་དང་། ལྷག་པར་དུ་ཆོལ་ཁ་གསུམ་གྱི་བོད་རིགས་ཚང་མས་རྡོག་རྩ་གཅིག་སྒྲིལ་བྱེད་རོགས་གྱིས་ཞེས་རེ་སྐུལ་ཡང་གནང་སོང་། ཨ་ནི་གཅིག་གིས་གཅིག་ལ་ཡང་གཅིག་མ་འཆམ་པ་དང་མཐུན་སྒྲིལ་མ་བྱས་པ་ཡིན་ན་ང་ཚོའི་དོན་དག་འགྲུབ་ཡ་ཡོད་མ་རེད། བྱས་ཙང་འདི་ངས་འབོད་སྐུལ་ད་རེས་འདི་གོ་སྐབས་ཅིག་བརྒྱུད་ནས་མི་མང་ཚོ་ལ་ཡང་གཅིག་རྡོག་རྩ་གཅིག་སྒྲིལ་བྱས་ནས་མཐུན་སྒྲིལ་གནང་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། དེ་ནས་ལྡེ་ར་ལྡུན་མངའ་སྡེའི་བོད་དོན་རྒྱབ་སྐྱོར་བ་ནི་ལམ་སེ་ཀ་མཆོག་ནས་བོད་ས་རྒྱ་འོག་ཏུ་ཤོར་ནས་ད་བར་དུ་སེམས་ཤུགས་མ་ཆག་པར་བོད་པ་ཚོས་དུས་དྲན་སྲུང་བརྩི་སོགས་ལས་འགུལ་སྤེལ་བ་རེད་ལ། ད་དུང་ཡང་སེམས་ཤུགས་མ་ཆག་པར་ལས་འགུལ་མུ་མཐུད་སྤེལ་རོགས་གྱིས་ཞེས་དང་། ང་ཚོ་སོ་སོས་སོ་སོ་ལ་ཡིད་ཆེས་གཙང་མ་ཞིག་བྱས་ཏེ་ལས་འགུལ་སྤེལ་བ་ཡིན་ན་ཉི་མ་གཅིག་ལ་ཏན་ཏན་གྲུབ་འབྲས་སོན་གྱི་རེད་ཅེས་གསུངས་སོང་། और तिब्बत की समस्याओं को लेकर समय समय पर उन्होंने बहुत प्रयास भी किए और मुझे पूरा རྒྱབ་སྐྱོར་བྱེད་མཁན་གསེར་བཟོ་བ་མགོན་པོ་སེང་ལགས་ནས་དེ་རིང་གི་ཉིན་མོ་འདི་བཞིན་རྒྱ་མི་དམར་པོས་བོད་ས་འཕྲོག་སྟེ་བོད་མི་ཚོ་སྡུག་སྦྱོང་མནར་གཅོད་བཏང་བར་བོད་མི་རྣམས་མ་བཟོད་པར་ཞི་བའི་སྒོ་ནས་ཡར་ལངས་སྐད་འབོད་སོགས་བྱས་པའི་དུས་དྲན་ཞིག་རེད་ཅེས་དང་། ཁོང་གིས་ད་དུང་མུ་མཐུད་དེ་རིང་གི་གོ་སྐབས་འདི་བརྒྱུད་རྒྱ་གར་དབུས་གཞུང་གྲོས་ཚོགས་བཅས་ལ། རྒྱ་མིས་བོད་ཙམ་དུ་མ་ཟད་རྒྱ་གར་གྱི་ས་མཚམས་ཁག་ལ་རྙོག་དྲ་མང་པོ་བཟོ་བཞིན་ཡོད་པར་བརྟེན། གྲོས་ཚོགས་ནས་བོད་དང་བོད་དོན་ལ་རོགས་པ་བརྒྱབ་པའི་དུས་ལ་སླེབས་ཡོད་པས་རོགས་རམ་བྱེད་རོགས་གྱིས་ཞེས་འབོད་སྐུལ་ཞུ་རྒྱུ་ཡིན་ཞེས་དང་། བོད་མི་ཚོའི་ངོས་ནས་ང་ཚོ་ཁྱོད་ཚོའི་རྒྱབ་སྐྱོར་བ་ཙམ་ཡིན་བསམ་རྒྱུ་མེད་པར། ང་ཚོ་ཡང་ཁྱོད་ཚོའི་ནང་གི་གཅིག་ཡིན་བསམ་དགོས་ཀྱི་རེད་ཅེས་གསུངས་སོང་། और इसी आशा के साथ अगर कोई भी, जैसे हमें आप बोलते हैं कि हम तिब्बत सपोर्टर्स हैं, we are not supporters, we are one of you. हम ये चाहते हैं कि आप हमें अपना माने तो आप तो हमारे हैं ही हैं। དེ་ནས་བོད་དོན་རྒྱབ་སྐྱོར་བ་པ་ཀ་ཤི་དེ་བི་ལགས་ནས་རྒྱ་མིའི་ངོས་ནས་སོ་སོ་ལ་སྡུག་པོ་ག་ཚོད་བཏང་བ་དེ་ཉམས་མྱོང་དུ་བྱས་ནས་བོད་མི་ཚང་མས་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་མཉམ་སྤུངས་བྱེད་དགོས་པ་དང་། གལ་སྲིད་ང་ཚོ་ཚང་མས་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་མཉམ་སྤུངས་བྱེད་ཐུབ་པ་ཡིན་ན། ཁྱེད་དང་ཡང་ན་ཁྱེད་འདྲ་གི་ཕྲུ་གུའི་སྐབས་སུ་བོད་དོན་བདེན་མཐའ་སེལ་ཐུབ་པ་ང་ལ་ཡིད་ཆེས་ཡོད་ཅེས་གསུངས་སོང་། ऐसे ही आपका ये संगठन ऐसे चलता रहेगा तो एक न एक दिन देखना तुम और आपकी जयकार होगी, आपका तिब्बत आपको वापस मिलेगा। སྤྱི་དོན་གསུམ་གྱི་དུས་དྲན་འདི་བཞིན་ཕྱི་ལོ་1959་ཟླ་བ་3་པའི་ཚེས་པ་10་ཉིན་བོད་མི་རྣམས་རྒྱ་མིའི་མནར་གཅོད་ལ་མ་བཟོད་པར་ཞི་བའི་སྒོ་ནས་ཡར་ལངས་བྱས་པའི་དུས་ཚིགས་ཤིག་ཡིན་པ་དང་། ཉིན་མོ་འདིར་བཙན་བྱོལ་བོད་མིའི་གཞིས་ཁུལ་ཁག་ཚང་མའི་ནང་བོད་པ་རྣམས་མཉམ་འཛོམས་ཀྱི་ཁྲོམ་སྐོར་སོགས་ཀྱི་ལས་འགུལ་སྤེལ་དང་སྤེལ་མུས་ཡིན་པ་དང་། འདི་ལྡེ་ར་ལྡུན་བོད་པའི་གཞིས་ཁུལ་ཁག་མཉམ་འཛོམས་ཀྱི་དུས་དྲན་སྲུང་བརྩི་ཞུ་གི་ཡོད་པ་དང་། ཐེངས་འདི་ཡང་ས་གནས་སོ་སོ་ནས་བོད་མི་སྔར་ལས་མང་བ་འདུ་འཛོམས་ཀྱིས་སློབ་ཕྲུག་དང་གྲྭ་པ། མི་མང་གི་ཁྱོན་1000་ཡས་མས་ཤིག་འདུ་འཛོམས་གནང་ནས་དུས་དྲན་སྲུང་བརྩི་དང་། མི་མང་རྣམས་ཀྱི་ལག་ཏུ་བོད་པའི་རྒྱལ་དར་བཟུང་བ་དང་། ལྷག་པར་དུ་ལྡི་ལི་གྱོན་ཆས་སྡེབ་ཚོང་ཁང་གི་སྦྱིན་བདག་བློ་ལྡན་ལགས་ནས་སྦྱིན་བདག་གནང་བའི་3་པའི་ཚེས་10་དང་། བོད་རྒྱལ་ལོ་ཞེས་འཁོད་པའི་སྒྲིག་ཆས་སྟོད་ཐུང་རེ་བགོ་འགྲེམས་གནང་བ་གྱོན་ནས། ལྡེ་ར་ལྡུན་བོད་མིའི་ཁྲོམ་སའི་རྩེད་ཐང་ལ་སྐོར་བ་ཞིག་བརྒྱབ་ནས་ཁྲོམ་སྐོར་ཅིག་གནང་སོང་། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། དེ་ནས་གསུམ་བཅུ་དུས་དྲན་ཐེངས་59་པ་དེ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ལ་ཡང་སྲུང་བརྩི་ཞུས་ཡོད་པ་སྐོར། འདི་ག་རླུང་འཕྲིན་ཁང་གི་ཁམས་སྐད་སྡེ་ཚན་གྱི་འགན་འཛིན་རྡོ་རྗེ་དགྲ་འདུལ་གྱིས་རྒྱང་སྲིང་བྱས་པ་དེ་ཉན་རོགས་གོ། འདི་ག་ས་གནས་བོད་རིགས་རྒན་གཞོན་དར་གསུམ་དང་ཕོ་མོ་དབྱེར་མེད་ཆོལ་ཁ་དབྱེར་མེད་ཀྱི་མ་སྐུལ་དང་བླངས་ཀྱི་ཐོག་ནས་གསུམ་བཅུའི་དུས་དྲན་ཐེངས་59་པའི་གི་དུས་དྲན་སྲུང་བརྩི་གི་ཆེད་དུ་གལ་ཆེ་དོན་ཆེ་དུ་བརྩིས་ནས་ཞོགས་པ་ཆུ་ཚོད་10་པ་མ་ཟིན་ཙམ་སྔོན་རྒྱལ་ས་ཝ་ཤིང་ཊོན་གྱི་རྒྱ་ནག་གཞུང་ཚབ་ཁང་མདུན་དུ་བོད་མི་ཚོ་འདུ་འཛོམས་བྱུང་ཡོད་པ་རེད། བོད་ནང་འགྲོ་བ་མིའི་ཐོབ་ཐང་དགོས། བོད་ལ་རང་དབང་དགོས། གོང་ས་རྒྱལ་བ་རིན་པོ་ཆེ་མཆོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཅེས་བརྗོད་ཚིག་དང་སྐད་འབོད་ཀྱི་ངར་སྒྲ་སྒྲོགས་ཤིང་། བོད་ཀྱི་རྒྱལ་དར་གནམ་ལ་འཕྱར་ནས་རྒྱ་ནག་གི་གཞུང་ཚབ་ཁང་མདུན་ངོ་རྒོལ་གྱི་ལས་འགུལ་དེ་སྤེལ་ཡོད། དེ་ཡང་མི་མང་ཚོས་སྐད་གསང་མཐོན་པོའི་ངང་ནས་མི་མང་ལམ་གླུ་བཏང་བ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གི་ཡོངས་ཁྱབ་གསུང་འཕྲིན་དེ་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་ལས་བྱེད་བསྟན་འཛིན་ཚེ་དཔག་ལགས་ཀྱིས་སྒྲོག་སྦྱང་གནང་བ། ཡང་ས་གནས་བོད་རིགས་སྤྱི་འཐུས་ཚོགས་པའི་གི་རྒྱུན་ལས་སྐལ་བཟང་ལགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཁང་གི་གསུམ་བཅུ་དུས་དྲན་གྱི་ཡོངས་ཁྱབ་གསུང་འཕྲིན་སྒྲོག་སྦྱང་གནང་བ། ས་གནས་བོད་ཀྱི་གཞོན་ནུ་ཚོགས་པའི་གི་ཚོགས་གཙོ་ཡེ་ཤེས་དཔལ་མོ་ལགས་ཀྱིས་བོད་དོན་ཐོག་མུ་མཐུད་སེམས་ཤུགས་བསྐྱེད་ནས་ལས་འགུལ་སྤེལ་དགོས་པའི་གི་གཏམ་བཤད་གནང་བ། དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བསྟན་ཆོས་ལགས་ཀྱིས་ཨ་རིའི་གྲོས་ཚོགས་འཐུས་མི་དང་ཚོགས་གཙོ་ཟུར་པ་ལྕམ་ནན་སི་པེ་ལོ་སི་མཆོག་གི་གསུང་འཕྲིན་དེ་སྒྲོག་སྦྱང་གནང་བའི་ནང་འཁོད་དོན། ཕལ་ཆེར་ལོ་60་གི་སྔོན་དུ་རྒྱ་ནག་གི་གདུག་རྩུབ་དང་དྲག་གནོན་ལ་བོད་མི་ཚོས་ཞུམ་པ་མེད་པའི་གི་སྙིང་སྟོབས་དེ་མངོན་ཡོད་ཅིང་། སོ་སོ་རང་ཉིད་ལ་ཡིད་ཆེས་དང་ཆེ་མཐོང་ཆེན་པོའི་གི་རང་དབང་དང་དྲང་བདེན་གྱི་འབོད་སྒྲ་ཆེན་པོ་དེ་ད་སྐབས་འཛམ་གླིང་ཡོངས་སུ་ཁྱབ་ཐུབ་པ་བྱུང་ཡོད་ལ། བོད་ལ་མིང་དོན་མཚུངས་པའི་གི་རང་སྲིད་རང་སྐྱོང་ཡོང་ཐབས་སུ་སྔར་ལྷག་འབད་བརྩོན་འཕར་མ་ཞིག་གནང་ནས། བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་ཡོངས་སུ་གུས་བརྩི་ཡོང་ཐབས་སུ་འབྲེལ་ཡོད་ཚང་མ་ཡི་ཕྱར་གྲུ་མཉམ་འདེགས་ཀྱི་མདུན་སྐྱོད་དགོས་ལུགས་སོགས་གསུངས་ཡོད་པ་རེད། ལོ་ངོ་59་གྱི་གོང་ལ་བོད་ཀྱི་རྒྱལ་ས་ལྷ་ས་ལ་བོད་མིའི་ཡར་ལངས་ཞི་རྒོལ་སྐད་འབོད་དེ་འགོ་ཚུགས་ནས་ད་ཆ་ལོ་ངོ་59་གི་རྗེས་སུ་ཡང་ ཡར་ལངས་ཞི་རྒོལ་གྱི་འབོད་སྒྲ་དེ་རྒྱུན་མ་ཆད་པར་འཛམ་གླིང་གང་ས་ལ་ཁྱབ་ཡོད་པ་ཞིག་རེད་ལ། ལྷག་པར་དུ་ན་གཞོན་ཚོས་མ་འོངས་པའི་བོད་དོན་འཐབ་རྩོད་ཀྱི་སྣེ་ཁྲིད་གནང་ཐུབ་པ་དེ་དགོས་རྒྱུ་གལ་ཆེན་པོ་རེད་ཅེས་ས་གནས་གཞོན་ནུ་ཚོགས་གཙོ་ཡེ་ཤེས་དཔལ་མོ་ལགས་ཀྱིས་མུ་མཐུད་བརྗོད་བྱུང་། ཐུགས་རྗེ་གནང་། ཨ་ནི་ད་རེས་དེ་གསུམ་བཅུ་དུས་དྲན་གྱི་ལས་འགུལ་འདི་ལ་ང་ཚོའི་ཞུ་དོན་གཙོ་བོ་གང་ཡིན་ལབ་ན། རྒྱ་ནག་གཞུང་དང་བོད་གཞུང་མཉམ་དུ་ལ་བཀའ་མོལ་མུ་མཐུད་ནས་གནང་རོགས་བྱེད་བྱས། གཉིས་པ་དེ་ག་རེ་ན། ད་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་ཡོད་མ་རེད། བོད་འགྲོ་བ་མིའི་ཐོབ་ཐང་དེ་གུས་བརྩི་ཞུ་དགོས་ཡོད་ཟེར། འོ་འདི་ཆེད་དུ་ཨ་ནི་རྒྱ་མི་དང་བོད་གཞུང་གི་བར་ལ་བཀའ་མོལ་གནང་། ཨ་རིའི་རྒྱལ་ས་མངའ་ཁུལ་ནང་སྤྱིར་བོད་རིགས་བརྒྱ་ཕྲག་ཁ་ཤས་ཡོད་པ་དང་། དེ་རིང་གི་གསུམ་བཅུ་དུས་དྲན་ཞེས་ཆབ་སྲིད་ཀྱི་གལ་འགངས་ཆེ་བའི་ཉིན་མོ་འདི་ལ། བོད་མི་ཁྱིམ་ཚང་ཡོངས་སུ་རྫོགས་པ་ཡང་ལས་འགུལ་ནང་མཉམ་ཞུགས་བྱེད་མཁན་ཡང་བྱུང་འདུག་ལ། ཡང་དེ་བཞིན་ཨ་མ་འགའ་རེ་ཡིས་སོ་སོའི་ཕྲུ་གུ་ཡང་མཉམ་དུ་ཁྲིད་ནས་ཕེབས་ཡོད་པ་རེད། ངོ་རྒོལ་གྱི་ལས་འགུལ་དེ་བཞིན་ས་གནས་གཞོན་ནུ་ལྷན་ཚོགས་དང་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་གཉིས་ཐུན་མོང་གིས་གོ་སྒྲིག་གནང་བ་ཞིག་རེད་འདུག་ལ། དེ་མ་ཟད་ཉེ་འཁོར་གྱི་ཆ་ལིས་ཝེ་ལི་བོད་རིགས་ཚོགས་པས་ཆུ་ཚོད་2་དང་ཕྱེད་ཀ་ཙམ་ནས་མོ་ཊ་བཏང་ནས་དེ་རིང་གི་ངོ་རྒོལ་ཆེད་དུ་མཉམ་ཞུགས་ཀྱང་གནང་ཡོད་པ་རེད། ལགས། ངའི་མིང་ལ་བསྟན་འཛིན་དཔལ་མོ་ཡིན། ཨ་ནི་ང་ཚོ་དེ་ནས་མར་ཆུ་ཚོད་2་ཙམ་ལམ་ཁ་ནས་ཡོང་དགོས་རེད། ལགས། ཨ་ནི་ད་རང་ཞོགས་ཀས་ང་ཚོ་ད་མི་བདུན་ཙམ་སླེབས་ཡོད། ཁ་ཤས་ཆམ་པ་བརྒྱབ་དེ་བྱས་ནས་ཡོང་ཐུབ་མ་སོང་། སྤྱིར་བཏང་ད་ང་ཚོ་མི་གང་མང་མང་ཅིག་ཡོང་ཡ་ཐབས་ཤེས་བྱས་ཡིན་ལགས། ད་ད་ལྟ་ང་ཚོ་མི་བདུན་ཙམ་སླེབས་ཡོད། ཨ་ནི་ད་ལྟ་ཅིག་གསུམ་བཅུ་དུས་དྲན་ལ་ཁྱེད་ཀྱི་དམིགས་བསལ་གནད་འགག་འདྲ་པོ་ཅིག་དང་གལ་ཆེན་པོ་ག་འདྲ་འདྲ་པོ་ཅིག་མཐོང་གི་འདུག་ལགས། ད་གསུམ་བཅུ་དུས་དྲན་ད་དཔེ་གལ་ཆེན་པོ་མཐོང་གི་འདུག་ད་ང་ཚོ་བོད་ས་ཕྱོགས་ནས་ད་ལོ་59་ཙམ་འགྲོ་གི་ཡོད་རེད། ཨ་ནི་ད་བོད་ནང་ལོགས་ལ་ད་རང་དབང་ཡོད་མ་རེད། ཨ་ནི་ང་ཚོ་ད་ཕྱི་ལོགས་ནས་ད་ལྟ་ཕར་བོད་ལ་འགྲོ་དགོས་ན་རེད། པ་སེ་དེ་ཚོ་མ་རག་ཅིང་ད་ང་ཚོ་ཆབ་སྲིད་ཐོག་ནས་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། ཨ་ནི་དེ་རིང་ད་དམིགས་བསལ་དེ་གསུམ་བཅུ་དུས་དྲན་དེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གི་འདུག་ང་ཚོའི་ལོ་རྒན་པ་ཚོ་དངོས་གནས་དྲང་གནས་ཁ་ཕོ་བ་མེད་པ་ཅིག་ནས་བྲོས་དགོས་ཡ་བྱུང་རེད། ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་འདྲ་བོ་ཡིན་ན་ལས། སོ་སོ་ཕོ་བྲང་ཕ་གིའི་པོ་ཏཱ་ལ་ལ་ཡོད་རེད་དེ། བཞུགས་མ་ཐུབ་པ་ཅིག་ནས་རྒྱ་མིའི་བཙན་གནོན་འོག་ནས་ཨ་ནི་བྲོས་དགོས་བྱུང་རེད། རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་འགོ་འཛུགས་ཀྱིས་གསུམ་བཅུ་དུས་དྲན་སྲུང་བརྩིའི་མཛད་སྒོ་དངོས་སུ་ཚར་བའི་རྗེས། ད་ལྟ་ང་ཚོ་དེ་ལ་ཡ་རྒྱ་མིའི་གཞུང་ཚབ་ཁང་ཐོག་ཁྲིད་དེ་ཡ་སྐད་འབོད་དང་མངོན་འདོད་འབོད་སྒྲ་འདི་གས་ང་ཚོ་སྐད་བརྒྱབ་ཚར་བ་རེད། ད་ཡི་དེ་ནས་ང་ཚོའི་རྒྱལ་སའི་ནང་ལ་ཡ་ཕར་གོམ་བགྲོད་བྱས་ནས་ཕོ་བྲང་དཀར་པོའི་མདུན་ཐང་ལ་ཡང་ང་རང་ཚོའི་འཚོ་བ་དང་བོད་ནང་གི་དཀའ་སྡུག་དེ་གའི་ཆེད་དུ་འབོད་སྒྲ་སྒྲོག་ཡག་དང་ཨེ་ནི་ཕར་ག་རེ་ཟེར་དགོས་རེད། གསུང་བཤད་གནང་ཡག་དེ་འདྲའི་གོ་སྒྲིག་ཞུ་ཡག་གི་གྲ་སྒྲིག་ཡོད་ལགས། ལགས་སོ། ཨ་ནི་ཁྱེད་ཀྱིས་ཕལ་ཆེར་ཚོད་དཔག་འདྲ་པོ་ཅིག་བྱས་པ་ཡིན་ན་བོད་པ་ག་ཚོད་ཙམ་ཅིག་སླེབས་འདུག་ཁྱེད་རང་ལ་ཡང་ཅིག་འདོད་བློ་ཁེངས་པ་འདྲ་པོ་ཅིག་བྱུང་སོང་ངས། ཨོ། ངས་འདུག་བལྟས་པ་ཡིན་ན་མི་ཞེ་དྲག་ཕེབས་ཤག་དེ་རིང་། དེ་ནས་ལམ་བར་དུ་ངོ་རྒོལ་གྱི་སྐད་འབོད་སྡིགས་སྒྲ་གྲགས་ཤིང་ཨ་རིའི་ཕོ་བྲང་དཀར་པོ་བར་དུ་གོམ་བགྲོད་མུ་མཐུད་གནང་ཡོད་པ་རེད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་འགོ་འཛིན་པ་ཡིན། ཨ་ནི་རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ།